वो मेरा शायद मोमो में दिखने से मोमो एक दो लेस है। ཚང་ད་ཚང་མི་འདུག་ཡ། དེ་སྙིང་ཆུང་པས་བཟོས་ཤག་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ད་ད་རིང་ང་ཚོ་ད་ཆུ་ཚོད་4་པ་ནས་ལྟད་མོ་སྟོན་ཡ་ར། ང་ཚོ་འཁྲབ་སྟོན་འགོ་བཙུགས་ཡ་རེད། ཨ་ནི་འཁྲབ་སྟོན་སྔོན་ལ་ད་ད་ལྟ་ང་ཚོ་ཉིན་གུང་གི་ཁ་ལག་ཆུ་ཚོད་ད་དང་པོ་རོ་རེད་ཤག་ར། ཉིན་གུང་ཁ་ལག་ཟ་ག་ཞིག་སླེབས་ཡོད། འདི་སླེབས་ས་ས་ཆ་འདི་ཀེ་ཧྥེ་ན་ལབ་ཀྱི་རེད་ས། ཨ་ནི་ཅོ་གོ་པོ་འགྲོ་མྱོང་ཡོད། ང་ཐེངས་དང་པོ་ཡིན། ཐེངས་དང་པོ་ཡིན་པས། ཨ་ལས་ཀེ་ཧྥེ་ན་ལབ་ཀྱི་རེད་ཟེར་ར། ཏིས་ཏིས་ཆེ། ཀུན་བཟང་ལགས། ཏིས་སྐད་གྲགས་ཚ་རེད་ཀེ་ཧྥེ་ན་ལབ་ན། རེད། ཨ་ལས་ཏིས་མིང་ཡོད་རྒྱུ་ཞིག་རེད་ཟེར་ར་ཀེ་ཧྥེ་ན་ལས། ང་ཚོ་ཀེ་ཧྥེ་ན་ལ་སླེབས་ཡོད། ཨ་མོ་མེ་ཏོག་སྙིང་རྗེ་རྒྱབ་ལོགས་ཡིན་ནི་ཡང་རྫུན་མ་ཡིན་ཟེར་དུས། འདི་གི་བཙུགས་སྐྱོར་རེད་ཤག་དེ་ལ་པར་རྒྱག་ན་དཔེ་སྙིང་རྗེ་བས་ཟེར། འདི་ཀེ་ཧྥེ་ན་ལ་སླེབས་ཡིན་པ། མེ་ཏོག་ཚང་མ་འགྱིག་གི་རེད་ཤག་ཡིན་ན་ཡང་སྙིང་རྗེ་མོ་འདུག་མིག་ལ། དེ་ཉི་མ་འདུག་ད་ཡང་། དེ། གྲིབ་ནག་རིང་མེད་ད་ལྟ་ཚ། ཨོ་ཕ་གའི་ཁྱིམ་ཐོག་ཁ་ལ་ཕ་གའི། དེ་རྐུབ་བཀྱག་ཅིག་བཞག་ན་འགྲིག་ཤག་ད་ང་ཚོ་དེ་ལ་ཉིན་གུང་གི་ཨ་ནི་ཁ་ལག་ཅིག་ཟ་རོགས། ཉིན་གུང་གི་ཁ་ལག་ཟ། ཨ་ནི་རྗེས་ལ་ཨ་ནི་ང་ཚོ་ད་འཁྲབ་སྟོན་གྱི་གྲ་སྒྲིག་བྱེད་ག་འགྲོ་ཡ་ཡིན་པ། ཆུ་ཚོད་2་པ་ཡོལ་ནས་ནི་ང་ཚོ་གི་ད་ཁ་ལོ་རེད་ཕ་གི་ལ། ཁ་སོ་འཁྲབ་སྟོན་གྱི་གྲ་སྒྲིག་བྱས་འགོ་བཙུགས་ཡ་རོ། ང་ཚོ་ཡང་སའུན་ཌི་ཅེག་བྱེད་ག་འགྲོ་ཡ་དང་འདི་འདྲ་གི་ལས་ཀ་ཁ་ཤས་བྱོས་རེད། འདི་རྗེས་ལ་ང་ཚོ་ཆུ་ཚོད་4་པ་ཏག་ཏག་ནས་འཁྲབ་སྟོན་འགོ་བཙུགས་རོ། ནི་ང་ཚོ་གི་ད་གཞས་བཏང་ཡ་དང་ཚོ་གྲ་སྒྲིག་བྱེད་དགོས་རེད། འདི་སྔོན་ལ་ནི་ང་ཚོ་འདི་ཁ་ལག་ཟ་ག་ཞིག་ལེན་ཡིན། ཨ་ཧོ། ཡ་ད་ཀེ་ཧྥེ་ན་ཀེ་ཧྥེ་ན་ཀེ་ཧྥེ་ཟེར་རོ། ཨ་ནི་འདི་ལ་ཨ་ཧོ་པི་ཙ་དང་ཚང་མ་རག་ཡོད་ད། པར་འཛུ་མཐོང་ར་ཞིག་མདོག་མཐོང་ཡོད་ཅོ། Schezwan pepper ribs. ཁ་པར་ལ་ཉོ་འདུག་ལ་ཡི་ཆེ། ཤ་ལ་ཡི་ཆེ། ལགས་སོ། ད་ང་ཚོ་གི་དང་པོ། ཁོག། Virgin Mojito ज़्यादा लाएगी। आज कैफे ने का हम लोग का अवार्ड देना चाहिए। फर्स्ट हम लोग आया है यहाँ दो सिंगर और तीनों beautiful dancer. Oh my gosh, cafe ने हम लोग का अवार्ड दीजिए। देखो, ओनर साहब, ओनर साहब, मेरे को खदा जल्दी लगाई दीजिए। आज है हम लोग का स्पेशल डे, 10 दिसंबर। Oh, yeah. जो दलाई लामा का Nobel peace prize का दिन का हम लोग आज है या नोजे हैंडीक्राफ्ट तरफ से हम लोग यही और कुछ या लंच का स्पॉन्सर है और अच्छा से बैठा है या और मैडम है, सिंगर है, फेमस डांसर है, यूट्यूबर है और वहाँ अच्छा, कहाँ पे हो? मार्केट के बाहर हो? सिंगर ऐसे है। चलो। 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 ཨ་ཡ། ད་རིང་ང་ཚོའི་གི་ཁ་ལག་སྦྱིན་བདག་འདི་ཨ་ནི་ནོར་རྒྱས་ཧན་ཌི་ཀྲབ་ཀྱི་ཅོ་ཅོ་ལ་ར། ཡ། ཐུགས་རྗེ་གནང་། ད་ང་ཚོ་ཡ་ད་ལགས་ཀྱི་མཉམ་དུ་བྱས་ནས་ཁྲིད་སླེབས་སོང་ཀེ་ཧྥེ་ན་ལ་ར། Yes. ཨ་ནི་ཅོ་ཅོ་ལ་དམིགས་བསལ་ཐུགས་རྗེ་གནང་ཞུ་ཡས་ཡིན་ད། ཨ་ནི་ང་ཚོ་ནོར་རྒྱས་ཧན་ཌི་ཀྲབ་ཀྱི་ཅོ་ཅོ་གི་ད་ང་ཚོ་དེ་ཁ་ལག་ཉིན་གུང་ཁ་ལག་གི་སྦྱིན་བདག་ཡིན་ལ་སི་ར། ལྷོད་ལྷོད་བྱས་ནས་མཆོད་རོགས་གནང་ལ་ནི། ཨ་ནི་ཡ་ད་ལགས་བརྒྱུད་ནས་ལན་རག་སོང་། ད་བཀྲིན་ཆེ། चुका है, ऐसे है। वो मेरा शायद मोमो में दिखने से मोमो एक दो लेस है, इस वजह से मैं नीचे जाएगा, वो जो शेफ का पूछेगा, ये क्या है? मोमो मेरे को कम दिया है, बोल के जाएगा। मैं देखा जाएगा, इस तरह नहीं करना है। ཨའི་མོག་མོག་ཚང་མི་འདུག་ལ་སི་ལ་ག་འདྲ་ལ་སི་མོག་མོག་རྐང་ཆུང་བ་ཞིག་མི་འདུག་ལ་སི་ཡ། ཨ་ཡ་ད་འགྲོ་སི། འགྲོ་སི། ཨ་ཡ། ད་ང་ཚོ་ཁ་ལག་སླེབས་ད་གཞན་པ་ཚོ། དང་པོ་ཁོང་ཚོ་ཡི་ཁ་ལག་སླེབས་ད། ཡ། ད་ཁ་ལག་སླེབས་སོང་། ད་འདི་ངེད་ཀྱི། Rice, chicken fried rice. Chicken fried rice. ནི་དེའི་རྗེས་ལ་ཀི་མ་ཐུག་པ། ཨ་ནི་དེའི་རྗེས་ལ། ये सूप मोमो के लिए। अरे, बिबिम्बा सूप है। ओके, अभी सब हो गया ना? हाँ, thank you. ད་ལེས་ཏེ། ད་ལེས་ཏེ། जो खड़े हो गया, अच्छा हो गया। ཚང་དེ། और यहाँ दूसरे लोग भी अभी खा रहे हैं। और मैंने सोचा मेरे को थोड़ा काम है, काम नहीं है बोल रहे। ओ मेरा थक गया। ओके, ये है, अच्छा हो गया। अच्छा हो गया। अच्छा हो गया, अच्छा हो गया। क्लियर हो गया, बात क्लियर हो गया है। चलो। ཨ་མོ་མོ་ཚང་དེ་ད་ཡ་ད་ལ། ཚང་རེད་ལབ་ཀྱི་འདུག་ཚང་ད་ཚང་མི་འདུག་ཡ། ཁ་དྲུག་པ་ཞིག་མི་འདུག་ཟེར། ཨ་ཡ་མོ་མོ་ཚང་མི་འདུག་ལ་ཟེར། ཚང་ད་ཚང་མི་འདུག་ཁོང་ཚོ་དྲང་པོ་བཤད་མ། ག་ཚོད་དགོས་རེད། ག་ཚོད་དགོས་རེད། བརྒྱད་དགོས་རེད། 6 की 7 तो 8 तो चाहिए ना। 8 तो चाहिए ལ། लेकिन क्या करूँ, मैं हार गया है। ཨ་ཡ་ལེ་ཤ་ད་ཞལ་ལག་མཉེས་པོ་གནང་གོ། ཨོ་ཡ་ཞལ་ལག་མཉེས་པོ་གནང་གོ། ཨོ་ཡ་ཡ་ང་ཚོས་ཀྱི་ད་ཁ་ལག་ཚང་མ་ཚང་སོང་། ཀི་མ་ཐུག་པ་བྱས། ཨ་ནི་ཡ་ད་ལགས་ཀྱི་མོག་མོག་ཚང་མེད་རྒྱུ་འདི་བྱས། ཨ་ནི་ཕྲའིཌ་རའིས་བྱས། ཁོ་ཚོ་གི་ཀོ་རི་ཡན་གྱི་འདི་མངགས་ཤག་བི་བིམ་བབ་དང་ཀིམ་ཅི་ཇི་གེ་དང་ཨ་ནི་མངགས་ཤག་ར། ཨོ་ཡ། ད་ཚང་མ་ཞལ་ལག་མཉེས་པོ་གནང་གོ། ཨ་ནི་ནོར་གི་ཧེན་ཌི་ཀྲབ་ཀྱི་ཨ་ནི་ཅོ་ཅོ་ལགས་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་། ཨོ་ཡ་ད་ང་ཚོ། ཡ་ད་ང་ཚོ་ཚུར་མགྲོན་ཁང་ལ་སླེབས་ཡིན་པ། ཨ་ནི་ད་ང་ཚོ་ཆུ་ཚོད་2་པ་རེད་ཤག་ད་ཕར་ཐོན་འགྲོ་ཡ་ཡིན། འཁྲབ་སྟོན་བྱེད་ས་ལ་ཝེ་ཀ་མོལ་ལ། ཕ་གི་ལ་ཆུ་ཚོད་4་པ་ནས་ང་ཚོ་འཁྲབ་སྟོན་འགོ་བཙུགས་ར། ཨ་ནི་ཆུ་ཚོད་2་པ་ནས་ད་ལྟ་ཕར་འགྲོ་བྱས་ནས་ང་ཚོ་ཅིག་སའུན་ཌི་ཅེག་ཅིག་བྱེད་ར། སྐད་སྦུག་དང་སྒྲ་སྒམ་འདི་ཚོ་ཏག་ཏག་ད་ཡ་གཞས་བཏང་དུས་སྐབས་སུ་ཏག་ཏག་བསྡད་ཀྱི་འདུག་ཅིག་ལྟ། དེ་ནས་ང་ཚོ་ཕ་གི་ལ་ལི་ར་སྟོན་སྟོན་བྱེད་དགོས་ལ་སོ། ད་ང་ཚོ་འགྲོ་ཡ་ཡིན། གྲ་སྒྲིག་ངའི་ཅ་ལག་འཁྲབ་ཆས། ང་ཚོ་མར་བབས་ཡིན་པ། ང་ཚོ་མོ་ཊ་གྲ་སྒྲིག་འདུག་ད་དེ་འགྲོ་ཡ་ཡིན། ཅ་ལག་བདག་ས་ཡིན་པ། ཡ་ད་ང་ཚོ་འཁྲབ་སྟོན་བྱེད་ས་ལ་འགྲོ་གི་ཡོད། ཝེ་ཀ་མོལ་ལ། ཨ་ལེ་ད་ལྟ། ཨ་ལེ་ཅོ་ཅོ་ད་ལྟ་ཕེབས་པས། ད་ལྟ་སྒང་ལ་རང་ཡོད་རེད། རུམ་201་ལ་ཡོད་རེད། ཨོ། 201་ལ། ཨོ་201་ལ་ཡོད། ངས་ཁ་པར་བཏང་ག་ང་ཕོན་ཅིག་བཏང་ང་ཕྱི་ལོགས་དེ་དེ་ཡོད་སོང་། ཨ་ལེ་ལགས་སོ། ཨོ། ལགས་སོ། ཝེ་ཀ་སར་ཀལ་མོལ། ཨ་ལེ་ཡོད་མ་རེད་ཡོད་མ་རེད། འདི་ཡོད་འདི་ཡག་པོ་འདུག་ད་དེ་རེད་ཤག་ང་ཚོའི་གི་འཁྲབ་སྟོན་བྱེད་ས། ཡ་ད་ང་ཚོ་ལས་མོལ་འདི་རེད་དོ། ཝེ་ཀ་མོལ་ལ་ནི་ད་སྐད་གྲགས་ཆེ་ཤོས་ནང་གཅིག་རེད་ཟེར་རོ། ཨ་ནི་དེ་ནས་མར་འགྲོ་ནས་ད་ང་ཚོ་འཁྲབ་སྟོན་བྱེད་ས་དེ་ག་བ་རེད་དོ་གཅིག་ལྟ་འོ་མ་རེད། ཨོ། དེ་ནས་མར་འགྲོ། མོལ་དཔེ་ཆེན་པོ་འདུག་ད་ཝེ། ད་མི་ཞིག་ལྟ་ག་འགྲོ། ཕ་གི་ལ་པོ་སི་ཊར་སྦྱར་ཤག་ང་ཚོའི། ཕ་གི་འདུག་དེ་ནས་མར་ག་བ་ཡིན་ན་ད། དེ་སྙིང་ཆུང་དཔེ་བཟོས་ཤག་ད། དེ་བྱས། ཨོ་དཔེ་སྙིང་ཆུང་བཟོས་ཤག་དེ་ང་ཚོའི་པར་དེ་ད། ཨོ་དེ། ཡ་ད་ལགས་སོ། ད་ང་ཚོའི་གི་སྒྲ་སྒམ་ཆེན་པོ་ཆེན་པོ་འདི་ཚོ་ཡ་སྒྲིག་བཞིན་པ་རེད་ཤག་ས་ཆ་དཔེ་ཆེན་པོ་འདུག་ད་ཨ་མ། ས་ཆ་དཔེ་རྒྱ་ཆེན་པོ་འདུག་ཨ་མ། རྒན་ལགས་ཀྱིས་སྟོད་ཐུང་སྙིང་རྗེ་མོ་ཞེ་པོ་ཞིག་གྱོན་ཤག་ཨ་དེ། རྒན་ལགས་ཀྱིས་སྟོད་ཐུང་དཔེ་སྙིང་རྗེ་གྱོན་ཤག་ཡ་འདི་ཤ་ད། ང་ཚོ་ཁ་ལག་ཉིན་གུང་ཁ་ལག་ཏོག་ཙམ་ཕྱི་དྲགས་སོང་། དེ་ནས་ཡ་དེ་ནང་ལ་ཡ་ཅ་ལག་ཚོ་ཅམ་ཅིག་ཡིན་པ། ལ། ཨ་ལེ་ནེ་པོ་ལི་ལ་ནི། ལགས་ལགས། ཌེ་སིང་རུམ་འདི་སྦུག་ལ་འདུག་ལ། ཌེ་སིང་རུམ་ཨེ། ཨ་ལེ་ཐག་རིང་པོ་རེད་དོ། ཨ་ནི་ང་ཚོ་ཇུ་ལ་བརྗེ་པོ་རྒྱག་ན་ཡང་ག་ལེ་སྟོར་ད། དེ་ཟུར་འདི་ནི་གྲོག་མ་རེད། གྲོག་མ་ཆགས་ཀྱི་རེད་དེ། རེད། ཨ་ལེ། ཨོ་ཤེས་འདི་ཟུར་ཁོ་ར་ཞོག་ཟེར་ན་ཏག་ཏག་དོ། ད་ང་ཚོའི་གི་དེ་ཚོ་ཚང་མ་སྒྲིག་བཞིན་པར་ཤོག་དང་ད། ཨ་མ་རྒྱབ་ལོགས་ལ་སི་ཀི་རིན་འདི་ཆེན་པོ་འདུག་དེ། ག་བ་ལ་ཕྱིན་ནས་ག་ས་རེད། མི་ཚོ་ཕེབས་ས་ག་དེ་ཡག་ས་རེད་བ་རེད། རྐུབ་བཀྱག་དེ་ཚོ་ཡང་སླེབས་ཚར་སོང་། རྐུབ་བཀྱག་དེ་གའི་འགྲིག་ར། འདི་རྒྱབ་ལོགས་ལ། འདུག་དང་པོ་བཀྲ་ཤིས་པ་ཆེར་ཤ། ཧི་མ་ལ་ཡའི་རི་རྒྱུད་ཀྱི་ཡིན་ཤ། སེང་གེ་ཆགས་ཀྱི་འདུག་སེང་གེ། མི་དཔེ་མང་པོ་སླེབས་ཤག་ཨ་མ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 ། ཡ་ད་ང་ཚོ་འཁྲབ་སྟོན་ཚར་ས་རེད། ཨ་ནི་འཁྲབ་སྟོན་ཧ་ལས་པ་ཡག་པོ་བྱུང་སོང་། ད་ང་ཚོ་ད་ལྟ་ཁ་ལག་ཟ་དེ་གྲོད་ཁོག་ལྟོགས་སོང་ད། ཨོ་ད་ང་ཚོ་ད་ལྟ་འཁྲབ་སྟོན་ཚར་ནས་ཚུར་མགྲོན་ཁང་ལ་སླེབས་ཡོད། ཨ་ནི་ད་རིང་གི་འཁྲབ་སྟོན་འདི་དཔེ་ཡག་པོ་བྱུང་སོང་། ཨ་ནི་མི་མང་དཔེ་མང་པོ་ཕེབས་ཤག་ད་ང་ཚོ་ས་ལུ་གུ་ར་ཙམ་མ་ཡིན་པར་ར་གཡས་གཡོན་གྱི་བཞུགས་མཁན་ས་ལུ་གུ་ར་གཡས་གཡོན་ལ་བཞུགས་མཁན་བོད་མི་དཔེ་མང་པོ་ཕེབས་ཤག་ར། དཔེ་དགའ་བོ་བྱུང་སོང་། ད་ང་རང་རོ་ཆ་བཞག་ན་ས་ལུ་གུ་ར་ཐེངས་མ་དང་པོ་རོ་ཇི་ད་འཁྲབ་སྟོན་བྱེད་ག་སླེབས་ར། ཨ་ནི་ཐེངས་མ་དང་པོ་དེ་ཡང་དྲན་རྟེན་དཔེ་ཡག་པོ་ཆགས་སོང་། མི་དཔེ་མང་པོ་འདུག་ར། ཨ་ནི་དགའ་བོ་དཔེ་བྱུང་སོང་། ཨ་ནི་སྡིངས་ཆ་ཡང་དཔེ་ཆེན་པོ་བྱས་ར། ཨ་ནི་སྐད་སྦུག་དང་སྒྲ་སྒམ་དེ་ཚོ་ཨ་མ་ཡག་ག་ལ། གྲ་སྒྲིག་ཧ་ལས་པ་རེད་ཤག་ར། གྲ་སྒྲིག་དཔེ་ཡག་པོ་གནང་ཤག་ཨ་ནི་མི་མང་དཔེ་མང་པོ་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། གཟིགས་མོ་གཟིགས་ག་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ང་ཚོའི་གི་འཁྲབ་སྟོན་འདི་ཚོ་ཚང་མ་དུས་ཚོད་ལ་ཏག་ཏག་ཏག་ཚར་བྱས་ར། དཔེ་ཡག་པོ་བྱུང་སོང་། ཚང་མ་ང་རང་ཆ་ཤས་བལྟས་པ་ནང་བཞིན་ཚང་མ་ཡག་པོ་བྱུང་སོང་ར། ཨ་ནི་དམིགས་བསལ་གྱིས་ད་ང་ག་རེ་ཞུ་འདོད་བྱུང་སོང་ལབ་ན། ད་ང་དང་ད་ག་ལ་ཅོ་བསོད་ནམས་མགོན་པོ་ལགས་འདྲ་བོ་ཆ་བཞག་ན་ར། ང་གཉིས་ཕྱི་ལོགས་ནས་སླེབས་ར། ཨ་ནི་ཕྱི་ལོགས་ནས་སླེབས་དུས་སྐབས་སུ་ལ་ད་དེ་ལ་ད་ང་ཚོ་ནང་ནས་ཐོན་ནས་ཕྱིན་དེ་ལ་སླེབས། ད་ང་ཚོ་གི་ལ་ད་ཅིག་སྣེ་ལེན་ཞུ་སྟངས་རེད། ང་ཚོ་ད་ག་བ་ད་མགྲོན་ཁང་བསྡད་ས་རེད། ཅིག་ཁ་ལག་ཟ་ས་རེད། ཕར་ཚུར་འགྲོ་ཡ་ད་ཨ་མ་དེ་གའི་ཐོག་ལ་ར་གྲ་སྒྲིག་དཔེ་ཡག་པོ་གནང་ཤག་ད་ང་རང་གཉིས་ལ་དཀའ་ངལ་ཅིག་འཕྲད་མ་སོང་ཡ། ཅིག་ཉུང་དྲགས་འགྲོ་ད་ཅིག་ཡོད་ག་རེ་ཡིན་ན་ཅིག་དཀའ་ངལ་རོ་བརྗོད་ར་འདི་འཕྲད་མ་སོང་ཡ། ད་ང་ཚོ་ད་ནས་འདི་ལ་དཔེ་ཡག་པོ་བྱུང་སོང་ཡ། ཨ་ནི་སྣེ་ལེན་ཞུ་མཁན་ད་ད་ལྟའི་འདི་ལ་ཨ་ནི་གོ་སྒྲིག་གནང་མཁན་གཙོས་པའི་ར་འདི་ག་ཕྱག་ལས་གནང་མཁན་ཨ་ནི་འདི་གང་ལ་ད་འདི་དང་འབྲེལ་བ་ཡོད་པའི་གི་ར་ཨ་ནི་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་དཔེ་དགའ་བོ་བྱུང་སོང་ར། ཨ་ནི་འཁྲབ་སྟོན་འདི་ཡང་ཡག་པོ་བྱུང་བྱས་ནས་ར། འོ་འདི་རེད། ཨ་ནི་ད་ག་རང་ཡིན། ཨ་ལོ་འོ་འདི་དང་མཉམ་དུ་ལ་ག་རེ་ཞུ་འདོད་བྱུང་སོང་ལབ་ན། ཁ་ས། ད་ལྟ་ང་ཚོ་འཁྲབ་སྟོན་བྱེད་པའི་སྐབས་སུ་ལ་བརྙན་ཐུང་དམིགས་བསལ་ལེན་རག་མ་སོང་། ཡིན་ན་ཡང་དེ་ལ་ད་ས་ལུ་གུ་ར་སྒོར་གཞས་སྐབས་སུ་ལ་བརྙན་ཐུང་ལེན་མཁན་ཡུ་ཊུབ་པར་ད་ལྟ་དཔལ་འབྱོར་84ལབ་ཅིག་འདུག་ར། དཔལ་འབྱོར་84གིས་ཨ་ནི་ཁོ་རང་གི་ནམ་རྒྱུན་ཨ་ནི་སྒོར་གཞས་དེ་གའི་ཚང་མ་བླུག་གི་ཡོད་ལབ་སོང་ར། ད་ས་ལུ་གུ་ར་ལ་སྒོར་གཞས་འཁྲབ་རྒྱུ་ད་དེ་གའི་ཚང་མ་ཡ་ཁོ་རང་གིས་ཨ་ནི་ད་ང་ཚོའི་གི་འཁྲབ་སྟོན་བྱེད་རྒྱུ་རེད། དེ་གའི་ཚང་མ་ཅིག་བརྙན་ཐུང་ཨ་ནི་ལེན་སོང་། ད་ཕལ་ཆེར་ཁོ་རང་གི་ཡུ་ཊུབ་ནང་ལ་ད་བདག་ཡོད་མེད་ད་ལྟ་ངས་མཐོང་མ་སོང་ར། ཨ་ནི་ད་ལྟ་ད་ལམ་སང་ད་ཡོད་ཀྱི་མ་རེད། ཨ་ནི་འོ་དེ་རྣམ་པ་ཚོ་ཨ་ནི་དེ་ལ་ཨ་ནི་ང་ཚོའི་གི་འཁྲབ་སྟོན་བྱེད་རྒྱུ་ད་དེ་གའི་ཚང་མ་མཛད་སྒོ་ནང་ག་རེ་ག་རེ་བྱས་མེད་ཚང་མ་ཡ་ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་ནང་ལ་ཡོད་རེད། རྣམ་པ་ཚོ་ཁོ་རང་གི་ཆེ་ནལ་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། དཔལ་འབྱོར་84རེད་ཤག་ལགས་སོ། ཨ་ནི་ད་ག་རང་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་གོ། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།